ཨོ་ཨ་ཅག་བུ་ཁྲིད་ལགས་བཀྲ་ཤིས་བདེ་ལེགས། ཨ་ནི། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟའི་ང་ཚོ་གི་སྨན་ཁང་གི་ངོས་ནས་ཁྱེད་རང་ལ་བཅར་འདྲི་ཞུ་བསམ་སོང་། དེ་ཡང་ད་ཁྱེད་རྣམ་པ་ཚོ་གི་ནམ་ཞག་རྒྱུན་ལྡན་ནས་སེམས་ཅན་ཚོའི་ཆེད་དུ་ད་ཅིག་སྐུ་ལས་འདྲ་མིན་སྣ་ཚོགས་སྐྱོན་གྱི་ཡོད་ར། ད་ག་ནང་བཞིན་གྱི་ཡང་སྒོས་སུ་ད་ཁྱེད་ཚོ་གི་ཆེད་དུ་ཞོགས་སྔ་ལངས་དང་དགོང་ཕྱི་ཉལ་དེ་འདྲ་བྱས་བྱས་ཨ་ནི་ཁོ་ཚོ་ལ་ལྟ་རྟོག་བྱེད་ཡས་དང་ད་ག་ནང་བཞིན་གྱི་ཁ་ལག་སྤྲད་ཡས་དང་དེ་འདྲ་གི་བྱམས་སྐྱོང་གནང་གི་ཡོད་རེད། དེ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་སོང་ན་ཧ་ཅང་གི་ད་མིག་དཔེ་ལྟ་འོས་པ་ཅིག་དང་བསྔགས་བརྗོད་བྱེད་འོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་ར། དེ་ཡང་ཨ་ནི་ཁ་ཡོད་ལག་ཡོད་ཀྱི་ད་བྱམས་བརྩེ་གི་ཆ་ཤས་ཤིག་ཡིན་པ་སོང་ཙང་ཨ་ནི་ད་རེས་ང་ཚོ་གི་གཟེངས་བསྟོད་དང་སྦྲགས་བྱས་ཨ་ནི་བཅར་འདྲི་དེ་འདྲའི་ལེ་ཚན་ཞུས་པ་ཡིན་ར། ཨ་ནི་དེ་ཡང་ད་དྲི་བ་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་སོང་ན། ཁྱེད་རང་གི་ཆེས་ཐོག་མའི་བྱམས་བརྩེའི་ཀུན་སློང་དེ་ག་འདྲས་བྱུང་ཡིན་པ་དང་ཨ་ནི་ད་ལྟ་བར་དུ་ཁྱིའི་ཆེད་དུ་ལས་ཀ་དེ་ནས་ཕྱག་ལས་དེ་འདྲ་གནང་བྱས་ལོ་ག་ཚོད་འགྲོ་ཡིན་མིན་དེ་སྐོར་ལ་གསུང་རོགས་གནང་དང་། ལགས་ལགས། ང་2014་གི་སྔོན་ནས་ཁྱི་ལ་དོ་སྣང་བྱས་མེད་ར། ལགས། 2014་སྤྱི་ཟླ་7་པ་དེ་ལ་ཨ་ནི་གངས་སྐྱིད་གཡས་གཡོན་ལ་ཁྱི་ཕྲུག་ལྔ་དྲུག་གཡུག་འདུག་ལགས། ཨ་ནི་དེ་ཚོ་ལ་ཨ་ནི་དེ་ཚོ་དཔེ་སྡུག་པོ་མྱོང་གི་འདུག་ཨ་ནི་དེ་ནས་ཁྱི་ཕྲུག་དེ་ཚོ་དཔེ་སྙིང་རྗེ། ཨ་ནི་ཁོང་ཚོ་ལ་ཁ་ལག་སྤྲད་འགོ་བཙུགས་བཙུགས་བཙུགས། ཨ་ནི་ག་ལེ་ག་ལེ་ཁྱི་ཚང་མ་ལ་ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་ཁ་ལག་སྤྲད་འགོ་བཙུགས་ཡིན། ལགས། ཨ་ནི་ཁྱི་ལ་ད་ལྟ་བར་དུ་ཁ་ལག་སྤྲད་ནས་ལོ་10་ཕྱིན། ཨ་ལས་ལགས་ལགས། ཨ་ནི། ཨ་ནི་དྲི་བ་གཉིས་པ་དེ་ཨ་ནི་ད་ལྟ་བར་དུ་ཨ་ཅག་གིས་ཁྱི་ག་ཚོད་ཅིག་ལ་གསོ་སྐྱོང་བྱས་ཡིན་ན་ད་ག་ནང་བཞིན་གྱི་གསོ་སྐྱོང་བྱེད་གཞི་གི་བར་དུ་དེ་ལ་དཀའ་ངལ་ག་ཚོད་བྱུང་ཡོད་མེད་དང་། ཨ་ནི་དེ་ཚོ་ལ་ཡིན་སོང་ན་ཕྱག་རོགས་བྱེད་མཁན་དེ་འདྲ་ག་འདྲ་ཞིག་ཡིན་ན། ད་ལྟ་བར་དུ་ཁྱི་འདི་ག་ཅིག་ཁ་ལག་སྤྲད་ཡིན་ལབ་ནས་ང་ལབ་ཐུབ་མི་འདུག་ར། ཁྱི་མཐོང་རྒྱུ་ཚང་མ་ལ་ག་ཚོད་ཐུབ་ཐུབ་ཁ་ལག་སྤྲད་ཡོད་ར། ལགས། ཨ་ནི་འོ་འགྲོ་རེད། ཨ་ནི་དཀའ་ངལ་མ་ན་ད་ཁྱི་ཁ་ལག་ཟོས། ཨ་ནི་འདི་ཁ་ལག་ཟོས། ཨ་ནི་འདི་དབོར་དགོས་ར། ཨ་ནི་རེད་རེད། ལྗིད་ཁོག་ཚ་པོ་དཔེ་དང་འོ་འདི་དཔེ་དཀའ་ལས་འདུག་རེད་རེད་རེད། ད་ལྟ་དམིགས་བསལ་དཀའ་ལས་འདི་གང་མི་འདུག་ལ། ལགས་ལགས། དངོས་གནས་སྙིང་སྟོབས་ཆེན་པོ་རེད། ཨ་ནི་དྲི་བ་གཉིས་པ་དེ་ཡོད་ར། ཁྱེད་རང་གི་ཕྱག་ལས་དེ་འདྲའི་རྒྱ་ཆེན་པོ་ཞིག་གནང་གི་ཡོད་རེད། དེ་ཡང་སོ་སོ་སྒེར་ངོས་ནས་སོ་སོ་གཅིག་པོ་ངོས་ནས་གནང་དུས་ཙམ་པ། ཨ་ནི་འདི་ལ་རྒྱབ་སྐྱོར་གནང་མཁན་དང་ཨ་ནི་ཐུགས་ཁུར་གནང་མཁན་དེ་ཚོ་གི་གཟིགས་ཕྱོགས་དང་ལྟ་སྟངས་འདྲ་ག་འདྲ་ཞིག་ན། ད་ག་ནང་བཞིན་གྱི་ཡང་འདི་ལ་ཅིག་ང་ཚོ་བྱ་གཞག་ད་ཡག་པོ་ཞིག་འགྲོ་དུས་ཙམ་པ་རྐང་པ་འཐེན་མཁན་ཅིག་ཡོད་པ་ར་ད། རེད་རེད། དེ་ཡིན་དུས་དེ་འདྲའི་གི་ཡང་ཅིག་ལྡོག་ཕྱོགས་ཀྱི་ངོས་ནས་མ་དགའ་བ་བྱེད་མཁན་དང་དེ་འདྲའི་གི་ཡང་ལྟ་སྟངས་ག་འདྲ་རེད་ཤེ་ན། སྙིང་རྗེ་ད་འདི་ཁྱི་ལ་ཁ་ལག་སྤྲད་དུས་མི་ཁ་ཤས་ཀྱིས་ཨ་ནི་བོད་པ་ཁ་ཤས་ང་མེག་ལོར་འདུག་ལ་བོད་པ་ཁ་ཤས་ཀྱིས་དཔེ་ཡག་པོ་རེད་ལབ་ནས་ཨ་ནི་ང་ལ་ཞལ་འདེབས་འདྲ་ཡང་སེ་ཡང་སེ་རྒྱག་གི་འདུག་ར། ཨ་ནི་ང་རང་ང་གྲོགས་མོ་ཧར་མན་ལབ་རྒྱ་གར་བུ་མོ་ཅིག་ཡོད་རེད། ལགས། མོ་རང་གིས་ཨ་ནི་ཟླ་བ་གཉིས་གཉིས་བར་ལ་ཨ་ནི་པེ་ཌི་གི་རི་ཀི་ལོ་80་ཉོས་ནས་སྤྲད་ཀྱི་ཡོད་རེད། ལགས་ལགས། འོ་འདྲ་བྱས་ཙང་ཁྱི་ལ་མ་དགའ་མཁན་ཁྱི་ལ་ཁ་ལག་མ་སྤྲད་དང་འོ་འདྲ་མི་འདི་འོ་འདྲ་ལབ་གི་འདུག་ཨ་ནི་འདི་རླུང་འགྲོ་སྟོན་འོ་འདྲ་བྱེད་ཀྱི་འདུག་རེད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 ། འོ་འདྲ་ལབ། ཨ་ནི་དེ་འདྲའི་གི་རླུང་འགྲོ་དེ་འདྲ་སྟོན་དུས་ཙམ་པ་དང་ཅིག་མ་དགའ་བ་དེ་འདྲ་བྱེད་མཁན་ཡོད་ར། ད་ཡོད་དུས་ཙམ་པ་ཨ་ནི་ཨ་ཅག་རང་གི་སེམས་ནང་ལོགས་ལ་ག་འདྲ་རུ་བྱས་ན་ད་ཅིག་སེམས་ཤུགས་དང་མ་སོང་ནས། འདི་དམིགས་བསལ་གང་མི་འདུག་ཨ་ལས། ད་སོ་སོའི་གི་ངོས་ནས་ད་དམ་བཅའ་གཙང་མ་བཞེས་དུས་ཙམ་པ་ད་ཁོ་དཀའ་ངལ་གང་ཡོད་མ་ར། རེད་རེད། ལགས་སོ་ལགས་སོ། ཨ་ནི་དྲི་བ་བཞི་པ་དེ་ད་ག་རེ་ཆགས་འདུག་ལབ་ན། ཨ་ནི་ཨ་ཅག་རང་གིས་ད་དེ་ད་ལྟ་བར་དུ་2014་ནས་དེ་ད་ལྟ་བར་དུ་དེ་འདྲའི་གི་ཕྱག་ལས་གནང་ཡོད་རེད། ད་དེ་མ་འོངས་པ་ཡིན་ནའི་མུ་མཐུད་གནང་ཡག་གི་ད་འབད་བརྩོན་ཡོད་པ་བྱེད་ར། དེ་ཡིན་དུས་ཙམ་པ་སོ་སོ་ཁེར་རྐྱང་ངོས་ནས་སོ་སོ་གཅིག་པའི་ངོས་ནས་ད་དཀའ་ལས་དེ་འདྲ་བྱེད་དུས་ཙམ་པ་སོ་སོའི་འཚོ་བ་དང་འགྲོ་སོང་དེ་ཚོ་ལ་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་བསམ་གྱི་འདུག་གས། སྔོན་མ་དང་པོ་དང་པོ་འགོ་བཙུགས་དུས་ཁྱི་ལ་ཁ་ལག་སྤྲད་འགོ་བཙུགས་དུས་འགྲོ་སོང་དཔེ་དཀའ་ངལ་འཕྲད། ཁོ་དུས་མི་སུ་གང་ཅིག་ཞལ་འདེབས་རྒྱབ་མཁན་ཡོད་མ་རེད། ལགས། དཔེ་དཀའ་ལས་དཀའ་ངལ་དཀའ་ལས་ཁག་པོ་དཔེ་བྱུང་། ལགས་ལགས། ཟླ་བ་གླ་ཆ་མ་བཏང་ཟླ་བ་གླ་ཆ་མ་བཏང་ནས་མྱང་ཡ་དང་འདྲ་བྱས། ཨ་ནི་ཕྱིས་སུ་ད་མི་ཚང་མས་ཧ་གོ་ར། མི་ཚང་མས་ཧ་གོ་དུས་ཨ་ནི་མི་ཚང་མས་ད་བོད་པ་མང་ཆེ་ད་བོད་པ་མང་ཆེ་ངོ་ཤེས་ཀྱི་མི་འདུག་མི་གཅིག་མང་ཆེ་ངོ་ཤེས་ཀྱི་མི་འདུག་ཁོང་ཚང་མས་པེ་ཤ་ཏིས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 ་ཞལ་འདེབས་རྒྱག་གི་འདུག་ང་རང་གྲོགས་མོ་ཧར་མན་གྱིས་ཟླ་བ་གཉིས་གཉིས་བར་པེ་ཌི་གི་རི་ཀི་ལོ་80་80་ཉོས་ནས་སྤྲད་ཀྱི་འདུག་འོན་འདི་དཀའ་ངལ་ཞེ་ན་གཙོ་བོ་འདི་ད་འཕྲད་མ་སོང་། ལགས་ལགས་ལགས། དྲི་བ་ལྔ་པ་དེ། ཁྱི་ལ་དེ་འདྲའི་ལྟ་རྟོག་བྱས་འགྲོ་སོང་ཤུགས་ཆེན་པོ་བཏང་དུས་ཙམ་པ་མི་སྒེར་ཞིག་ལ་ཆ་མཚོན་པ་ཡིན་སོང་འགྲོ་སོང་ཆེན་པོ་དཔེ་རེད་བ། དངོས་གནས་འགྲོ་སོང་ཆེན་པོ་རེད། འགྲོ་སོང་ཆེན་པོ་དཔེ་རེད། ཨ་ནི་ཁྱེད་རང་ལ་ཅིག་ཁ་ལོག་ད་ཟུར་ནས་ད་རོགས་པ་བྱེད་མཁན་ད་ཡོད་གསུངས་ཡིན་པ། ད་ཡིན་པས་ནས་དངོས་སུ་ཁོ་རང་ད་ཅིག་རོགས་སྐྱོར་ རྒྱ་ཆེན་པོ་ནང་བཞིན་དེ་འདྲ་ཡོད་ན། ཨེ་འདྲ་ད་མེད། ལགས་སོ་ལགས་སོ། ཨེ་འདྲ་དངོས་སུ་རོགས་སྐྱོར་རྒྱ་ཆེན་པོ་གནང་མཁན་ཨེ་འདྲ་མེད། ལགས་རེད་རེད། ཧར་མན་གྱིས་2023ནས་ང་འགོ་བཙུགས་ནས་རོགས་པ་གནང་རེད། ཨ་ལས་ལགས་སོ། ལགས་སོ། བྱས་ན་2014ནས་ 22བར་དུ། 22བར་དུ་ད་སོ་སོ་རང་གིས་བཏང་བསྡད་ཡོད་ར། སོ་སོ་རང་བཏང་རེད། དངོས་གནས་དྲང་གནས་འགྲོ་སོང་ཆེན་པོ་རེད། དེ་ཡིན་དུས་ཙམ་པ་མཐའ་མ་དེ་ཨ་ཅག་རང་ལ། ཨ་ཅག་རང་གི་ལས་གཞི་འདི་དང་བསྟུན་བྱས་ད། ང་ཚོ་ཁྱིའི་སྐོར་དང་དེ་འདྲའི་སྐོར་ལ་ཡོད་ར། ཨ་ནི་ང་ཚོ་སྤྱི་ཚོགས་ལ་ཡང་ཅིག་འབོད་སྐུལ་འདྲ་ཞུ་ཡ་ཡིན་ན། འབོད་སྐུལ་འདྲ་ག་རེ་ཞུ་ཡ་ལབ་ན་ཨ་ནི། སྐུ་མཁྱེན་སྐུ་མཁྱེན། ཨ་ནི་ཁྱི་གཤག་བཅོས་མ་བཏང་རྒྱུ་དེ་ཚོ་ཨམ་ཅོག་གཏུག་ཡོད་མ་རེད། ཨ་ནི་ཊི་བེཊ་ཅེ་རི་ཊི་ལ་ཡ་ཞུ་དགོས་བྱུང་ནི་རེད། དྷ་རམ་ས་ལ་ཨེ་ནི་མལ་རེ་སི་ཀིའུ་ལ་ཞུ་དགོས་བྱུང་ནི་རེད། གང་ལྟར་ཁྱི་མོ་དེ་ཚོ་གང་ཐུབ་ཐུབ་གཤག་བཅོས་བཏང་རོགས་གནང་དང་ལབ་ཡ་ཡིན། ག་ལབ་ན་ཁྱི་མང་པོ་མང་པོ་སྐྱེས་སོང་ན་ཨ་ནི་དེ་ཁ་ལག་སྤྲད་མ་ཐུབ། ཨ་ནི་མོ་ཊས་བརྫིས། ཨ་ནི་ལྟོགས་ཤི་དེ་ནས་ཤི། ན་ཚ་ན་ནས་ཤི། ཨ་ཡང་མཚམས་མཚམས་ཁྱི་ལ་ཁྱི་གསར་པ་གསོ་ག་བྱས། ཁྱི་རྙིང་པ་དེ་ཚོ་བརླག་ཨ་ནི་མི་དེ་ཚོ་ལབ་ཀྱི་འདུག་ཁྱི་རྙིང་པ་དེ་ཚོ་ཁ་ལག་མ་རག་ར། ཨ་ནི་ཤིང་ནགས་དཀྱིལ་ལ་ཁ་ལག་འཚོལ་ག་འགྲོ་རེད་ལབ། ཨ་ནི་ཁྱི་ཚང་མཚམས་མཚམས་གུ་རུབ་གུ་རུབ་ཨ་ནི་འདི་ཤིང་ནགས་དཀྱིལ་ལ་ཁ་ལག་འཚོལ་ག་འགྲོ་ན་ཨ་ནི་གཟིག་གིས་ཟ་གི་མ་རེད་ལབ་ཟེར་ར། ཨ་ནི་ཁྱི་གཅིག་པོ་ཨ་ནི་འདི་ཁ་ལག་འཚོལ་ག་འགྲོ་གི་འདུག་ཤིང་ནགས་དཀྱིལ་མ་གཏོགས་ལ་འགྲོ། འདྲ་བྱས་ན་མང་ཆེ་གཟིག་གིས་ཟ་གི་འདུག་ལབ། ལོ་རྟག་པར་ཁྱི་དཔེ་མང་པོ་བརླག་གི་རེད། མེག་ལོར་དུ་ལ་ཁྱི་དཔེ་མང་པོ་བརླག་གི་རེད། མི་ཁ་ཤས་ཡིན་ལ་ཨ་ཅག་ལ་དེང་སང་གཟིག་མང་པོ་འདུག་ད་ཁྱི་དཔེ་མང་པོ་ཟ་རྒྱུ་ཡོད་འདུག་སྦྲུམ་གོ་ཡ་འདུག་ད་ལབ་གི་འདུག་མི་དེ་ཚོ་འོ་འདྲ་ལབ་གི་འདུག་ལགས་སོ་ལགས་སོ་ལགས་སོ། འོ་དེ་ཁྱི་གཤག་བཅོས་བཏང་ཐུབ་ན་ད་དཔེ་ཡག་པོ་བྱུང་ས་རེད། གང་ཐུབ་ཐུབ་ཅིག་གཤག་བཅོས་བཏང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་དཔེ་ཁ་ལག་ཡག་ག་སྤྲད་ཐུབ་ཀྱི་རེད། ཁྱི་ཡུལ་སྐྱོ་འདི་ལ་ཁ་ལག་ཡག་ག་སྤྲད་ཐུབ་ཀྱི་རེད། ཨ་ནི་ཁྱི་གཤག་བཅོས་བཏང་མ་ཐུབ་ན་ཁྱི་མང་པོ་མང་པོ་ཆགས་སོང་ན་ཨ་ནི་ཁ་ལག་སྤྲད་ཐུབ་པའི་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། ཨ་ནི་ཁྱི་དེ་ཚོ་མོ་ཊས་བརྫིས་ནས་ཤི་ཡས་དང་། ལམ་ཁ་ལ་མོ་ཊས་བརྫིས་ནས་ཤི་ཡས་དང་། ན་ཚ་སྤར་བོ་དང་ཌིས་ཊེམ་པར་དང་དེ་ཚོ་ན་ནས་ཤི་ཡས་དང་། ཨ་ནི་ཁ་ལག་མ་རག་དུས་ཨ་ནི་ཤིང་ནགས་དཀྱིལ་ལ་ཁ་ལག་འཚོལ་ག་འགྲོ་དུས་གཟིག་དང་སྟག་དང་དོམ་འདྲ་ཐུག་ནས་ཟ་ཡ་འགྲོ་དང་ཨ་འདྲ་དཔེ་མང་པོ་ཡོང་གི་འདུག་རེད་རེད། འོ་འདྲ་དཔེ་མང་། ལགས་སོ་ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་གནང་ཞུ་ཡིན་ད། ལགས་སོ། ཨ་ནི་ཁོང་རྣམ་པ་ཚོ་གི་ཕྱག་ལས་དེ་དངོས་གནས་དྲང་གནས་ད་ཅིག་གཞི་རྒྱ་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་ཡིན་དུས་ཙམ་པ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྟངས་ཡག་པོ་ཅིག་དང་། ཨ་ནི་དེ་ཚོ་ཡིན་ཙང་ནས་ད་སྤྱི་ཚོགས་ཀྱི་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ད་ལས་གཞི་ཞིག་ཡིན་པ་སོང་ཙང་ཁོང་རྣམ་པ་ཚོ་ལ་རྒྱབ་སྐྱོར་གང་མང་ཞུ་རོགས་ཅེས་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ།